སྐོར་ར་ཞིག་རྒྱག་ཉལ་ཆས་ཞིག་རྒྱག་ལེ་ཡིན་པ། 150. 180. इधर से ज्यादा नहीं, कुछ ज्यादा नहीं। ཁ་དེ་འདི། चलो, अच्छा नहीं लगा। ཨ་ལེ། दूसरा देगा। दूसरा देगा सर। ཨ་ལེ། ས་ཆུ་ཡ་ཉེ་རེད། ཨ་ལེ། བར་དུ་བེ་ལེ་ཡ། ཉི་མ་དེ་ཨེ་འདྲ་རོ་བྱོན་མ་རེད་ང་ཚོ་ནང་། ཨ་ལེ། དེ་མིག་ལྟ་ན་རྩེ་ནའོ་མེ་སྒྱོགས་རོ་དོ་ཡོད་རྩེ་ནའོ་འདུག་ཉི་མ་ང་ཚོ་སློབ་གྲྭ་ལ་དེ་བར་ལས་ཀ་བྱེད་དུ་སོང་པ་ཚ་འདུག་དེ། ཨོ་དེ་ལས། ཡོད་རྩེ་ནའོ་འདུག་དེ། ག་ཚོད་འདུག་སྐད་ཆ། इसका कितना है? ये? कहाँ ये दो है ना? नहीं, इसमें, इसमें। अरे, ये मारे, ये कितना है? ये 150 है। 150 རེད་ས། 150 और ये? ये 170। 170। ये कोई, ये दो, 2 in 1। मुंह ऐसे हो गया ना, थोड़ा ऐसा होना ना। नहीं, ये निकलना कब? ऐसे, ऐसे निकलना कब? बेंड होगा तो ऐसे होता है। འདི། འདི་ཡོང་མི་འདུག་མ་འདི་འདི་ཆུ་རོ། འདི་འདི་ཆུ་རོ། ये दो काम कभी होता है। ང་ཚོ་ད་འདི་དང་འདི་གཅིག་ཉོས། འདི་ཚལ་བཏབ་དུས་ཙམ་པ་ཡག་པོ་འདུག་ར་མ། ས་དྲོད་དང་འདི་བྱས་ནས་ར། འདི་རེད་བར་དུ་བས་ཕྱི་ལོགས་ལ་ཡ། कितना है ये? 50 रुपए दे। एक का? ये सब नहीं है? छोटा छोटा है ना, बड़ा अंदर में नहीं है। अभी तो दिन में आता है। वो दिन में आता है। दिन में, अभी ये 2 बजे में आता है। बड़ा आता है? बड़ा बोलेगा तो मालूम नहीं, वो बाहर कैसे बोल दिया। कैसे आता है, फिर उसका बड़ा आता है मालूम। སང་ཉིན་ལེན་ན་གསར་པ་སླེབས་ཀྱི་རེད་ཨ་ནི། ཨ་རེ་འདི་ཡག་པོ་ཤ་ཤ་འདི་ཡང་ད་སེའུ་ཏག་ཏག་རེད་ཤི་ཐོང་ཡ་ལ། ठीक, और एक ले लो। ག་ཚོད་རེད་དོ་གཅིག་ལ། གཅིག་ལ་50་ཡིན་ས་ཨ་ནི་40་བཏང་ཟེར། ཉི་མ་ཚ་ལ་དེང་སང་ད་ཕྱི་ལོགས་ཐོན་མ་ཤེས་ཚེ་པ་ཡོད། དེ་ཡ་ད་ཉོ་ལེ་ཨོ་དེ་པ་ལ་ལ་ཧོལ་སེལ་ཧོལ་སེལ་ལ། མར་ཆེ་དེ་སུམ་མདོ་ལ་མི་འདུག་ར། མཉམ་འབྲེལ་དང་ནི་ང་ལག་པ་གཉིས་ཀ་ལ་མི་འདུག་མར་ཆེ། ཁ་སང་ང་དང་པོ་རང་འགྲོ་སོ་ཡ། མི་འདུག་མར་ཆེ་མར་ཆུང་བ་ཤི་ད་ཤི། ཕ་ཡི་ཧོལ་སེལ་བཙོང་ས་ལ་འབྲས་རག་མ་སོང་ཡ་ང་ཚོ། འདི་ལ་བི་ཨར་ཕེ་རེཤ་མར་ལ་འབྲས་ཉོ་ལེན་པ་མ་ནི་འབྲས་དང་མར་ཕྱིན་ནས། ཨ་ནི་འགྲོ་ཡ་རེད། ཉི་མ་ཚ་བོ་ཞུ་འདུག་གཅིག་ཟའོ་མེད་ཨ་མ། ཟའོ་མེད་ཨ་མ། ཟའོ་མེད། ཡག་པོ་དེར་དེར། ཨ་ནི་ཞོགས་པ་ནང་ནས་ཐོན་ནས་སྨན་རྩིས་ཁང་ལ་འགྲོ། འཕྲོད་བསྟེན་ལ་འགྲོ། ཚང་མ་སྐོར་ར་རྒྱག་ལེ་ཡིན་པ། དགེ་སློང་འགྲམ་ལ་ཡ་གཅིག་བཅར། ད་ལས་ཀ་ཚང་མ་ཡག་པོ་ཚར་ཚར་རེད་ཡ། ཨ་མ་གནམ་གཤིས་སྐྱིད་མདོག་ཁ་ལ་འདུག་ཨོ་ད་ཨ་མ་ང་གཉིས་ཚུར་ནང་སླེབས་ཚར་ཡིན་པ། ཨ་ནི་དེ་ངས་ཁ་སང་ང་འདི་བཟོ་དགོས་བསམ་ས། འོ་དེ་གཉིས་ཀྱི་ABC ཇུས་བཟོ་དགོས་བསམ་ས། ཨེ་པལ། བི་ཊ་རུཊ། ཀེ་རེཊ། ཀུ་ཤུ་བྱས། ཨ་ནི་ཉུང་མ་ལེགས་རེད། བི་ཊ་རུཊ་ལ་ཁ་ལེར། བི་ཊ་རུཊ་བྱས། ཨ་ནི་ལའུ་མའོ། ཨ་ནི་བུ་ཏིས་ཅི་བླུགས་ར། འོ་དེ་གི་ཨ་ནི་ཐག་ནི་ཡང་ཇུས་ཅིག་བཟོ་དགོས་བསམ་ས། དེ་དཔེ་ཕན་གི་ལེ། ད་ABC ཇུས་གི་ཡང་སྔོན་མ་བར་སྐབས་ཅིག་ལ་ཞུ་བཏུང་ཡིན་ད་ར། ཡང་དེ་ནས་ཡང་བཏུང་ཡ་རག་མ་ས། གཅིག་ཁྲག་གཟུགས་པོ་གི་ཁྲག་ལ་ཕན་གྱི་རེད་ས། གཟུགས་པོ་མང་པོ་ཅིག་མིག་ལ་ཕན་གྱི་རེད་ལབ་འདུག་མང་པོ་ཅིག་ལ་ཕན་གྱི་རེད་ལབ་ད་འདི། འདི་ངས་ད་རིང་ད་ཁ་སང་ང་ཐོབ་རྒྱག་གོ་རྒྱག་དྲན་པ་གསོས་སོང་ཡ། ཨ་ནི་ངེད་ཀྱི་འདི་ངས་འདི་བཟོ་དགོས་བསམ་སོང་ཡ། ད་རིང་ཅིག་ཞིམ་པོ། ད་ངེད་ཀྱི་ཐག་ས་ཡིན་པ་འདི། འདི་ནང་ལ་བསྟན་ར། ནི་བུ་ཏིས་ཤེས་ཟེར་ན་ཞིམ་པོ་རེད་ད། ད་འདི་ནང་ལ་རྩ་བ་ཡིན་པ། ཝེ་ཝེ་ཝེ། ཉི་མ་ཉི་མ་ཆུ་ར་ཚུར་གི་ཡོད་ན་ཞིམ་པོ་ཚུར་རེ་ཞིག་ ལ་ཕུག་དམར་པོ་བྱས། ཀུ་ཤུ་བྱས། ཨ་ནི་བི་ཊ་རུཊ། བསྟན་འཛིན་ཆོས་དབྱངས་སློབ་གྲྭ་ནས་སླེབས་སོང་། ག་རེ་ཟ་ཡོད་བསྟན་ཆོས། ཨའི་སི་ཀྲིམ་སུ་སྤྲད། མ། ཨ་མ་ཐུགས་རྗེ་གནང་ལ་ད། ཐུགས་རྗེ་གནང་། ཞིམ་པོ་དེ། ཁ་སང་ངེད་ཀྱིས་གྲུ་བཞི་གཅིག་ཕེ་མི་ལི་པེག་ལ་ཆེན་པོ་ཞིག་དང་གཅིག་མཉམ་དུ་གཅིག་ཧྥི་རི་རེད་ད། འོ་དེ་ཉོས་ཡིན་པ། སི་ཊོ་བེ་རི་དང་བ་ཊར་སི་ཀོཆ་གཅིག་མཚམས་མཚམས་སྤྲད་ཡོད་ཁོ་ལ། རྙོག་དྲ་ཡོད་ཤི་ར་ཨའི་སི་ཀྲིམ་ལ་དགའ་ཇེར། སུ་ལ་ཡོད། སུ་ལ་ཁོ་ལ་ཡོད། འདི་ལ་ལ་ཡོད། ཉི་མ་ཚ་བོ་དང་འོ་དེ་དེ་ཞིག་སྤྲད་པ་སློབ་གྲྭ་ཚེས་པ་སར་ལེན་ཁོ། ར་མ། ཚ་བ་ཚེ་ཟེ། ཨའི་སི་ཀྲིམ་ཞིམ་པོ་དེ། ཨ་ལེ། འདི་ཁ་སང་ནི་ར། ཅ་ཅར་འདི་བརླག་དོ། ཨ་ནི་དང་པོ་ར་ཟ་ཉེ་གི། འདི་ད་གི་སྐད་ཆ་ཡོད་ཤེར་འདི་ཉོ་དོ། ཨའི་སི་ཀྲིམ། ཡ། ཞེ་དང་ག་སྙིང་རྗེ། ཁོ་ལ་མི་འདུག་བསྟན་ཆོས། ཨུ་རི་ལ་མི་འདུག་ང་ལ་བལྟས་ད། ང་ལ་བལྟས་ད་བསྟན་འཛིན་ཆོས་དབྱངས། ཨུ་རི་ལ་ཨའི་སི་ཀྲིམ་སྤྲད་ད་ལ། སྤྲད་མེད། ཨུ་རི་ལ་ཨའི་སི་ཀྲིམ་མི་འདུག་ཁ་ཆེ། ཁ་གདངས་ལབ་ཁ་ཆེ་ལ་ཁ་ལོར། ཅི་ཟེར་ང་དེ་ཀ་ཤེས་ཤི་དེ། ངས་ཁ་གདངས་ལབ་ཁ་ཆེ་ཡིན་ནི་ཆེ། ཁ་གདངས་ལབ། འདི་རྫོགས་སར་རྫོགས་སར། མང་པོ་ཟས་ཡོད་མ་རེད་ལ། ཡ། ཡ། ཡ་ཁོ་ཡ། ད་ད་མ་དེ་ད་ད། སང་ཉིན་ད་ད། སང་ཉིན་སློབ་གྲྭ་འགྲོ་གི་ར། ད་རེས་དགོང་དག་ཉལ་ཉལ་བྱེད་ཀྱི་ར། ད་ད་མ་ལ། སང་ཉིན་ཞོགས་ཀས་ཡར་ལངས་ཁྲུས་རྒྱབ་ཁ་ལག་ཟ་སློབ་གྲྭ་རྒྱུག་མ་ལི་ར་ཨན་ཏེའོ་ལོ། ལོས་ལོ། ཆུང་། ཞིམ་པོ་བྱུང་སེ། ཆུང་། རྨོ་མོ་ག་ལ་ཟེ། སྐྱིད་ད་ཤུར་སེ། ཡ་ད་ཉམས། ད་འགྲིག་རེད་བས། འདི་ལ་འོར་དེ་ངས་བཀའ་བཤད་འོ་ནི། ངས་ཞོགས་ཀས་བཅར་ཕྱིན་ཡིན། ད་རྫོགས་སོ་ད་དཀོན་མཆོག་གིས། ད་ཡོད་མ་རེད་ཨ་མ་ལགས་སོ། ད་མ་ཉལ། སང་ཉིན་ཞོགས་ཀས་ཡར་ལངས། སློབ་གྲྭ་ལ་རྒྱུག་མ་ལེ་ཨན་ཏོ། ལོ། ལོས་ལོ། ད་འདི་སྤྲོད་ནང་སྐད་ཤིག་ཡག་པོ་ཅིག་སྐད་ཤོག་ཝའི། ཁ་ཆེ། ཕ་སྤྲོད་བཞག་ས་བཞག་རྒྱུ་ལ་ས་ཁ་ཆེ་ད། ཨོ་ཟི་ལ་བསྟན་འཛིན་ཆོས་དབྱངས་ཨ་མ་ག་ལ་སོ། ད་ཡོད་མ་རེད་ད་ཡོད་མ་རེད་ཨོ་རྫོགས་ས་རེད་ཡོད་མ་རེད། ཡོད་མ་རེད། ཡོད་མ་རེད་ཟ་ས་ཡིན་པ། ཨ་ཙི། ཨ་ཙི་ཡ། སྒོ་བསྡམ་གྱི་ཁྲོད་ཞལ་ཏ་སྤུ་གུ་ཅིག་ཡ་ཡ་ཡ། ད་བོལ་རྩེ་ཨ་འགྲོ་ཨ་མ་མཉམ་དུ་བོལ་རྩེ་ཨ་འགྲོ། ཐིག་པ་ཨ་མ། ཨ་མ་ཏོག་ལ་ཏོག་ལ་གུ་ཚུ་སོ། དེ་ཐིགས་པ་གཅིག་ཚར་དུ་དོ་ར། ད་འགྲིག་ལོ་ཨམ་ད་འགྲོ། ད་འགྲིག་འགྲིག་ཨོ་ད་ད་རིང་ལས་མང་པོ་རོ་ཞིག་ཚར་སོང་ཨ་མ་ང་གཉིས་ཡ། ཨ་ནི་ཉོ་ཆ་རྒྱག་དང་སྨན་ཁང་བསྟན་ད་དེ་གའི་ཚང་མ་ཡག་པོ་ཚར་སོང་ར། ད་རིང་ང་སྨན་རྩིས་ཁང་བཏོན་པ་ཨ་མ་སྨན་ཁང་འགྲོ་ཞོར་ལ་ཡ་ག་ཡིན་ཟེར་ན། ང་ཁ་སང་ཉི་མ་གཅིག་མགོ་ཡོད་འདུག་ཅེ་ན་སོ་ཡ་ཉི་མ་ཉིན་གང་འགྲོ་ཅིག་མགོ་ན་དེ་སང་མགོ་ག་ལེ་ག་ལེ་ན་དེ་ནི་མིག་རིལ་འདྲེ་མིག་རིལ་གཉིས་ཀ་ན་ཅི་ཟ་ཡ། མཇིང་པ་མ་འདྲེ་ཞིག་ཉལ་ཟེར་མཁན་ན་ཡོང་གི་འདུག་འོ་དེ་ནི། སྔོན་མ་ང་དམ་ས་ལ་ལ་འདྲེ་ན་དུས་སྐབས་སུ་ལ་ང་ཨམ་ཆི་ལུང་རྡོ་ལ་ལ་ནི་ཡ་བསྟེན་ག་འགྲོ་དུས་སྐབས་སུ་ལ་སྐམ་ཁབ་རྒྱག་གི་རེད། སྐམ་ཁབ་ཅིག་འདྲེ་ཞིག་ཉལ་འདྲེ་ཞིག་ཉལ། འོ་དེ་ང་ཕར་པ་ར་པ་ར་དེ་བ་ལ་ན་ཡ་གོ་འགྲོ་ཅིག་སྐམ་ཁབ་རྒྱག་དུས་ཙམ་པ་ལ་ནི། ཟླ་བ་གསུམ་བཞི་འགྲོ་ཅིག་ན་གི་མི་འདུག་ཡ། ཡུན་རིང་པོ་ཅིག་ན་གི་མི་འདུག་གོ་ཡ། འོ་དེ་ཨ་ནི་དམིགས་བསལ་གྱི་འདི་ལས་ད་སྒོ་དེ་ནི་ཡ་ཨ་འདྲ་མཇིང་པ་ནི་ཡ་འདྲ་ཨེ་ཅིན་ཟེར་གས་ནས་ཤི་ད་འོ་དེ། ཨ་ནི་འོ་དེ་ཨམ་ཆི་ལུང་རྟོགས་འགྲམ་སྐམ་ཁོག་གི་ཡ་ཡ། ད་དེ་ང་ཡུན་རིང་པོ་ན་མ་སོང་ད་ར། ཁ་སང་ང་དེ་སྔོན་ནས་ཉི་མ་གཅིག་གང་ཚ་རོ་ཞིག་མགོ་ན་ས་ཡ། མགོ་ན་དེ་ནི་ཡ་མཇིང་པ་ནི་ཡ་སུ་གས་ག་རེ་ག་རེ་མིག་རིལ་གཉིས་ན་ཤི་ས། ཨ་ནི་མཇུག་ལ་ད་དེའི་རྗེས་དེ་བ་ལ་ཡ་ཨ་ནི་ད་པ་ར་པ་ར་དེ་བ་ལ་ཡ་མགོ་ཡང་སེ་ཡང་སེ་ན་དེ་འདུག་ང་ཡ། ཨ་ནི་འདི་གི་ད་བསམ་བློ་བཏང་ར། ཁ་སང་དེ་བ་ལ་ད་ཕར་ཚུར་འགྲོ་དུས་སྐབས་སུ་ལ་ཞག་རྩི་དཔེ་མང་པོ་ཟ་ར། ཕལ་ཆེར་འདི་ཡིན་ཟེར། ང་ཞག་རྩི་དེ་དཔེ་ཞེ་དྲག་འཕྲོད་མ་རེད་ཡ། ཨ་ནི་མཁྲིས་པ་ལམ་སང་གནོད་དོ། འོ་དེ་ལམ་སང་མགོ་ན་ཡ་ད་འདི་བྱས་ནས་ཡ། ཨ་ནི་ད་ཁ་སང་ནས་ཕྱི་ལོགས་ལ་ཡར་འགྲོ་མར་འགྲོ་བྱེད་ར་མགོ་ན་ལོང་འགྲོ་གལ་བྱུང་ཡོད་མ་ར་ཡ། ད་ད་ལྟ་ནང་ལྷོད་ལྷོད་བསྡད་ར་ད་གཞི་ནས་ན་ཡོང་གི་འདུག་ཡ། ཨ་ནི་ཨ་དེ་ད་སྔོན་མ་སྔོན་མ་ཞག་རྩི་མང་པོ་ཟ་ཡ་ད། དེ་བྱེད་པའི་ཚང་མ་ད་ལྟ་གཞི་ནས་ཨ་ནི་ཅིག་ད་ཨ་ས་ཏི་ཡོད་ཟེར་ཧ་མ་སོང་ཡ། དེ་ད་རེས་སྨན་རྩིས་ཁང་ལ་བསྟན་བཞག་ཡིན་པ། ག་ཟེར་ན་ཡང་སེ་ཡང་སེ་འགྲོ་ཞིག་ཀྱེ་མ་ཀྱེ་མ་ལ། དེ་ན་ཅིང་འགྲོ་དེ་ར་སྐྱིད་པོ་ཆེ་མི་འདུག་ཉོབ་ཏོ་ཆགས་ད། འོ་དེ་སྨན་ཁང་རྩ་བསྟན་ཡིན་པ། རྩ་བལྟས་ནས་ནི་དེ་བྱེད་བཞིན་ད་ཞོ་ཡི་ཉིན་དགོང་དག་བྱས་ནས་སྨན་སྤྲད་སོང་། ཉི་མ་15་རིང་ལ། ད་ཉི་མ་15་རིང་སྨན་དེ་ཡག་པོ་ཅིག་ཟ་ནི་དྲག་པའི་རེ་བ་ཡོད། ལགས་སོ། འོ་ནི་ད་བསྟན་ཆོས་ཨ་ནི་ཕྱི་ལོགས་ལ་འགྲོ་སོང་། ཨ་མ་ཁྲིད་ནས་འགྲོ་ས། ཞལ་འདོན་འགྲོ་ཨ་ནི་སྐོར་ར་འགྲོ་བཞིན་ལོག་ཡོང་གི་རེད། ང་ཁ་ལག་བཟོ་ཡའི་གྲ་སྒྲིག་བྱས་ཡིན། དགོང་དག་གུང་ཟས། ལགས་སོ། རྣམ་པ་ཚོ་ཚང་མ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ།